བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་བཀའ་འདྲི་ཞུས་པའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཞེས་པ་དེ་སུད་སི་གློག་བརྙན་དུས་སྟོན་ཐེངས་20ནང་བདམས་ཐོན་བྱུང་སྟེ། དངོས་སུ་འཛམ་གླིང་ཁྱོན་ལ་གཟིགས་འབུལ་མ་ཞུས་གོང་། གློག་བརྙན་འདི་པར་ལེན་ཕྱོགས་སྒྲིག་དང་ཇུས་འགོད་རམ་འདེགས་གནང་མཁན་རི་ཅར་གྷིར་གྱིས་གཙོས་པའི་འཁྲབ་ཁྲིད་པ་རྣམ་པ་དང་། དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ། གློག་བརྙན་དུས་སྟོན་གོ་སྒྲིག་ཚོགས་ཆུང་ནས་སུད་སི་གྲོང་ཁྱེར་ཛུ་རིག་ནང་སྐད་གྲགས་ཡོད་པའི་ལུ་ལུ་གསོལ་མགྲོན་ཁང་གི་ནང་རོ་བཅུད་ལྡན་པའི་བོད་ཟས་བཞེས་མོག་གིས་མཚོན། ཞལ་ཟས་སྣ་འཛོམས་སྒྲིག་གཤོམ་གྱིས་གསོལ་སྟོན་འབུལ་ལམ་ཞུས་པ་དང་ཆབས་ཅིག་སུད་སི་བོད་རིགས་ཟློས་གར་ཚོགས་པས་སྙན་འཇེབས་ལྡན་པའི་བོད་གཞས་གཟིགས་འབུལ་ཞུས་སོང་། མཚམས་འདིར་གློག་བརྙན་དུས་སྟོན་གོ་སྒྲིག་གནང་མཁན་བྷར་བྷ་ར་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གློག་བརྙན་གྱི་སྟ་གོན་དུ་གསོལ་སྟོན་འབུལ་ལམ་ཞུས་པ་བཞིན་གང་ལེགས་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། Ja, also es ist ein wunderbarer Abend. Ich meine, wir haben so tolle Gäste, Richard Gere, seine Frau Alejandra, Jetsun Pema, den Sikyong von der tibetischen Exilregierung. Es ist eine unglaubliche Ehre und eine Riesenfreude. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་ནས་འཕྲོས་པའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཞེས་པའི་གློག་བརྙན་འདི་འཛམ་གླིང་ཁྱོན་ལ་གཟིགས་འབུལ་མ་ཞུས་ཀྱི་གོང་། འབྲེལ་ཡོད་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་དགའ་བསུའི་གསོལ་སྟོན་འབུལ་ལམ་ཞུས་པ་བཞིན། དགའ་བསུའི་གསོལ་སྟོན་དེར་སྙན་གྲགས་ཅན་གྱི་མི་སྣ་རི་ཅར་གྷིར་སྟེང་ཞལ། སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ་མཆོག་སྟེང་ཞལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་སྒེར་དྲུང་ཆེ་ཚེ་བརྟན་བསམ་གྲུབ་མཆོག ICJགི་ཚོགས་གཙོ་བསྟན་ཆོས་རྒྱ་མཚོ། སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད། དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་རམ་འདེགས་གནང་མཁན་གཏོང་ཕོད་ཅན་རྣམས་མཛད་བརྩེ་ཁོར་ཡུག་ནང་ལྷན་འཛོམས་ཀྱིས་དེ་རིང་གི་ཉིན་འདི་ནི་བརྗེད་ཐབས་མེད་པའི་ཉིན་ཞིག་ཡིན་ཞེས་དགྱེས་ཚོར་གནང་གི་འདུག་དེ་བཞིན་དུས་སྟོན་གོ་སྒྲིག་དང་འབྲེལ་གློག་བརྙན་ཇུས་འགོད་གནང་མཁན་པར་པ་གྲགས་ཅན་མཱ་ནུ་ཨེལ་པ་ཝ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། Ja, das war sehr gut heute. Wir sind natürlich sehr froh, dass Richard Gere und Ora Moverman hier sind und uns unterstützen. Wir haben 6 Jahre an diesem Film gearbeitet. དགའ་སེམས་འཁོལ་བའི་ངང་ནས་ཞུ་རྒྱུར། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་མཛད་པ་ལས་འཕྲོས་པའི་བདེ་སྐྱིད་ཀྱི་ཤེས་རབ་ཞེས་པའི་དངོས་བྱུང་གློག་བརྙན་འདི་འགོ་བཙུགས་པ་ནས་མཇུག་མ་སྒྲིལ་གྱི་བར། རི་ཅར་གྷིར་དང་ཨོ་མོ་མེན་ཏི་གིས་འགན་འཁུར་བཞེས་ཏེ་བཟོ་བཅོས་མང་པོ་བརྒྱབ་སྟེ་ཚད་མཐོའི་གདེང་འཇོག་གནང་བ་ཙམ་དུ་མ་ཟད། དངོས་བྱུང་གློག་བརྙན་འདིའི་ནང་དོན་གཙོ་བོ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་གཞི་བྱམས་བརྩེའི་དཔལ་ཡོན་འཛམ་གླིང་མི་མང་ལ་བསྩལ་བའི་དངོས་བྱུང་གློག་བརྙན་ཞིག་ཡིན་ཙང་། ཛུ་རིག་གློག་བརྙན་དུས་སྟོན་གྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་ཊི་ཀ་སི་ཤིན་ཏུ་བྲིན་པོ་བྱུང་སྟེ། མཐར་ཊི་ཀ་སི་ཚང་མ་རྫོགས་པའི་གནས་ཚུལ་བྱུང་ཡོད། དེ་ནི་དགའ་ཚོར་སྐྱེ་དགོས་པའི་གནས་ཚུལ་ཡིན་ཅེས་འགྲེལ་བརྗོད་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་ནས་འཕྲོས་པའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཞེས་པའི་གློག་བརྙན་འདི་ཛུ་རིག་གློག་བརྙན་དུས་སྟོན་ཐེངས་20ནང་འདེམས་ཐོན་བྱུང་བ་བཞིན། སྤྱི་ཟླ་10པའི་ཚེས་8ཀྱི་དགོང་དྲོའི་ཆུ་ཚོད་6པའི་ཐོག་གྲོང་ཁྱེར་ཛུ་རིག་གི་གློག་བརྙན་ཁང་ཁོར་སོ་ནང་དངོས་སུ་གཟིགས་མོ་གཟིགས་མཁན་ཚོའི་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་གཟིགས་འབུལ་གནང་གི་འདུག་ཛུ་རིག་གློག་བརྙན་དུས་སྟོན་ཐེངས་20པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།